ཡ་ད་རེ་ཌི་རེད་ད། ད་དེ་ཚང་མ་ལོ་སྔ་དྲོ་བདེ་ལེགས། ད་ང་ཚོ་དེ་ད་ཞོགས་ཇ་ཟ་ཚང་མ་གྲ་སྒྲིག་རེད་ད། སྔ་དྲོ་བདེ་ལེགས། ཡིན་ད་ད་ད་རེད། བོད་རྒྱལ་ལོ། ད་དེ་ང་ཚོ་འབྱུང་ཉེ་ཚང་མ་ རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་པར་ཞུ། ཨེ་རྒྱལ་ལོ། བོད་རྒྱལ་ལོ། ད་དེ་གཞན་པ་ཚང་མ་དེ། ད་དབྱིན་ཇི་དང་རྒྱ་གར་དང་པུ་ར་གྲ་སྒྲིག་བྱེད་དེ་ཞོགས་ཇ་འགྲོ་ས་རོ། ཞོགས་ཀའི་ཆུ་ཚོད་2་པ་ལ་ཞོགས་ཇ་ཟ་ཡིན། ད་ད་ལྟ་ལའིབ་ནང་ལ་ར་ཡིན་ད་ཆུ་ཚོད་2་པ་ལ་ཞོགས་ཇ་ཟ་ཡིན། དེ་རིང་ཐེངས་མ་དང་པོ་ཡིན་རྒྱུ་རེད། མདང་དགོང་དགོང་དག་ག་ལ་དེ་སྔ་པོ་ཞུ་ཟ་ཆུ་ཚོད་5་པ་ལ། ཨ་ནི་ག་ཚོད་ཚེ་དཔག་བི་ལོག་ལ་ལའིཀ་སབ་སི་ཀ་རའིབ་ཤེར། ཏིང་ཏིང་ཏིང་། ཨོ་ཀེ། ཐེང་ཀིའུ། ཡ་ཡ། ཨོ་ད་ང་ཚོ་ཞོགས་ཇ་འདིར་བྱེད་དེ། གྲོ་ཇ་དང་ཨ་ནི་བྷི་རེཌ་དང་དེ། ད་འདི་ཞོགས་ཇ་རེད། ཆུ་ཚོད་ད་ནི་ཆུ་ཚོད་ག་ཚོད་རེད་ཤག་གཉིས་དང་ཕྱེད་ཀ་རེད་ཤག་གཉིས་དང་ཕྱེད་ཀ་ལ་ཆུ་ཚོད་2་དང་ཕྱེད་ཀ་ལ་ཞོགས་ཇ་ཟ་དེ་ཡོད། ད་ང་ཚོ་གྲ་སྒྲིག་ད་ཆུ་ཚོད་3་པ་ལ་རྒྱུག་ཡ་ར། ད་དེ་མི་ཚང་མ་གྲ་སྒྲིག་རེད་དེ། ཧེཌ་ལའིཊ་གར་དང་ཚང་མ། ཚང་མ་གྲ་སྒྲིག་ད། ཨ་མ་ཆུ་ཚོད་2་དང་ཕྱེད་ཀ་རེད་ཤག་ད་ལྟ། འདི་རྒྱུག་པ་འོར་ཁྱེར་ཁ་ཤས། འདི་ཚང་མ་ད་ཝོམ་ཨབ་བྱེད་དེ་ཤག་ཝོམ་ཨབ། ཞོགས་ཀའི་ཝོམ་ཨབ། འདི་སི་ཊར་ཊིང་པོ་ཡིན་ཊི་འདི་རེད། སི་ཊར་ཊིང་པོ་ཡིན་ཊི། Yeah, it's okay. After three start. ད་རེ་རེ་དེ་ཚང་མ་དེ་མཐོང་ཟེ་ཧེཌ་ལའིཊ་པུ་ར་ཁ་ནས། ད་ཆུ་ཚོད་ཕྱེད་ཀ་འདུག་ཆུ་ཚོད་ཕྱེད་ཀ་དེ་འདྲ། ད་ལྟའི་ཀི་ལོ་མི་ཊར་120་རྒྱུག་ངེས་པ་དེ་སླེབས་འདུག་མདང་དགོང་དགོང་དག་ཆུ་ཚོད་7་པ་ནས་འགོ་བཏང་། 7་པ་ནས། ཨོ། ཨོ་ཧོ། ཡ་ད་རྒྱུག་ཡ་རེད་ཤག་རེ་ཌི་རེད་ཤག་ཚང་མ་ད། ཝའོ། ཨ་ལོ་གར་གོར་འདུག་ད་ནག་པོ་ནག་རྐྱང་འདུག་ཆུ་ཚོད་3་པ་ཟིན་ད་སྐར་མ་ཡང་སྐར་མ་7་ཙམ་ཞིག་མི་འདུག་ལོ། ཨོ་ཁེ་ཚང་མ། མི་འདི་འདྲ་མང་པོ་རེད། 72་ཀི་ལོ་མི་ཊར་རྒྱུག་མཁན་འདི་འདྲ་མང་པོ་རེད། Best of luck. ཝའོ། མི་ག་འདྲ་མང་པོ་མཐོང་ས། མི་200་ཙམ་ཟེར་ད། 72་ཀི་ལོ་མི་ཊར་རྒྱུག་མཁན་ཡོད། अच्छा, इनका कट ऑफ है 3:15। All the best. གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཇུ་ལེ་ཇུ་ལེ། ཇུ་ལེ་ཚང་མ། དྷརྨ། ཧེ་དྷརྨ། चलो चलो। བདེ་བར་ཤོག་བདེ་བར་ཤོག་ཅི་སི་ཊར་ཊི་དེ། སེ་ཀེན་3་སོང་ང་། འདི་མི་ཧ་ནི་མང་། ཨ་ཕས་ཀྱི་མདོག་འདུག་བས་མི་བེའུ་མང་པོ་འདུག་ད་ལྟ་རྒྱབ་ལོགས་མི་ག་ནས་མང་འདུག་ ད་ཆུ་ཚོད་ཡོ་3་དང་ཛར་རྒྱུག་ཚར་ཡིན་ད་ར། ད་མཁར་གདོང་ལ་ཊོབ་བར་ལ་ཀི་ལོ་མི་ཊར་འདི་འདུག་ད་ག་རེ། 12་འདུག་12། ད་ནམ་དག་སྟེ། ཡ་ཡ་ད། ཨ་ནི་མཁར་གདོང་ལ་ཊོབ་ལེན་གཏོང་དགོས་རོ་ཚང་མ་ལོ། ཡ་ཡ་མུ་ཆུ་ཚོད་8་དང་སྐར་མ་14་ལ་རོ། མཁར་གདོང་ལ་སླེབས་སོང་། ཨ་མ། གྲ་སྒྲིག་དཔེ་ཡག་པོ་འདུག་ལམ་ཁར་ཆུ་དང་ཀེ་ལ་དང་རོ། ད་དེ་ལ་ཡང་དམག་སྒར་འགྲོ་ཅིག་གི་གྲ་སྒྲིག་བྱས་ཤིག་སྙིང་རྗེ་ཡོ། དམག་མི་དེ་ཚོ་གི་སུབ་དང་ནིམ་བུ་དེ་སྤྲད་སོང་རོ། ད་མཁར་གདོང་ལ་གི་ད་ཐུར་སྟེང་ལ་འགྲོ་ཡ་རེད་ད། ད་ཐུར་རེད། དེ་ཊོབ་འདི་ར། ཡ་ཡ་ཨ་ནི་ཚང་མ་བྱས་ལ་མཇལ་གོ། བཀྲ་ཤིས་བདེ་ལེགས། ཨ་མ། ད་ཀི་ལོ་མི་ཊར་37་ལྷག་ཤག་37་ཀི་ལོ་མི་ཊར། ཨ་མ། མཁར་གདོང་ལ་ནི་མར་བབས་སྡོད་ཤག་ད་ཐུར་སྟེང་། ཨ་མ་ད་ཀི་ལོ་མི་ཊར་37་ལྷག་ཤག་37 more to go. 37. ཡ་ཨ་མ་གི་ཚ་ཆ་སྤྲད་སོང་ར། ད་ཀི་ལོ་མི་ཊར་37་མ་ཞིག་ལྷག་མི་འདུག་ག་འདི་ཁ་ཟུར་བི་སྤྲད་སོང་ཨ་མ་གི་དེ། ཡ་ཇུ་ཨ་མ་ཚང་མ་ཇུ་ལེ་ཚང་མ། Thank you, thank you ཚང་མ། Thank you. ཡ་ཇུ་ལེ། ཡ་ད་ང་ད་ལྟ་སའུ་ཐི་པུལ་ལ་སླེབས་སོང་། ཨ་ནི་སའུ་ཐི་པུལ་ནས་ད་ད་ལྟ་ཀི་ལོ་མི་ཊར་26་འགྲོ་གི་འདུག་ཨ་ནི་སླེབས་ཚར་ཤག་ཝའོ་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་རེད། དུས་ཚོད་ད་ཞེ་པོ་འདུག་ད་ར། ཨོ། ཝའོ་རེད་ར། སྒང་དང་པོ། ད་ཨང་གཉིས་པ་བར་ད་ལྟ་ཡོད་འདུག་ཅག་རྒྱབ་འདུག་ད་ར། དེ། ང་ཚོ་དེ། ད་ལྕང་སྤ་རོཌ་སླེབས་འགྲོ་ཡོད། གཡང་འཛོམས་རེད་དེ། གཡང་འཛོམས་ལ། དཔེ་ཡག་པོ་རྒྱུག་འདུག་ད། ང་72་རྒྱུག་མཁན་རེད། 72། དེ་གཡང་འཛོམས་རྒྱབ་ལོགས་སྦག་སྦག་གཉིས་མདུན་ལ་འགྲོ་འདུག་གཉིས་རྒྱབ་ལ་འདུག་བོད་རྒྱལ་དར་འཁྱེར་ཡོད་དང་པོ་གཉིས་ལ་ཕུཊ་བོལ་ལ་ཝིཤ་བྱས་སོང་། ད་དེ་བོད་རྒྱལ་དར་དེ་ཕན་ཐོགས་ཡ་རེད་ད་འདི་དེ། ཨ་ནི་དེ་ད་མོ་རང་ད་བོད་པ་བུ་མོ། ཨ་ནི་122་ཀི་ལོ་མི་ཊར་གྱི་ཨང་དང་པོ་རེད། དཔེ་ཡག་པོ་རྒྱུག་ཤག་ཆུ་ཚོད་11་རེད་ཙ་སོང་རོ། མདང་དགོང་དགོང་དག་ཆུ་ཚོད་7་པ་ནས་རྒྱུག་རེད། ཨ་ནི་ད་རིང་ད་ད་ལྟ་ཆུ་ཚོད་2་པ་ཟིན་འགྲོ་སོང་རོ། དཔེ་ཡག་པོ་རྒྱུག་ཆུ་ཚོད་11་ནང་ལོགས་ལ། ཧ་ལས་པ་ཡག་པོ་རྒྱུག་འདུག་ཨ་ནི་ང་གཉིས་ལམ་ཁ་ཕྱེད་ཀ་ལ་བསྡད་ད་ལྟ། མཉམ་དུ་རྒྱུག་དེ་སེམས་ཤུགས་འཕར་གྱི་འཕར་གྱི། འདི་རྒྱབ་ལ་སྦག་སྦག་གཉིས་མདུན་ལ་སྦག་སྦག་གཉིས་འདུག་ཨང་ཀི་དང་པོ་མཉམ་དུ། ཡ་ཡང་ཚང་མ་མུ་མཐུད་ནས་གཟིགས་རོགས་གནང་། ཝའོ། ད་ལྕང་སྤ་རོཌ་སླེབས་ཡོད་ད་ད་ལྟ། ཀི་ལོ་མི་ཊར་122་ཨང་ཀི་དང་པོ། མོ་རང་རང་རེད། གཡང་འཛོམས་ལགས་དེ། ད་ངས་གྲ་སྒྲིག་བྱེད་ཚར་ཡིན། ཁ་ཚ་དང་དེ། ད་ཀི་ལོ་མི་ཊར་2་ལྷག་ཤག་དེ། 2 ཀི་ལོ་མི་ཊར། Let's go! Final! ད་ཀི་ལོ་མི་ཊར་2་ལྷག་ཤག Well done, ma'am. Well done. ལས་ཀ་གཡང་འཛོམས་མཉམ་དུ་སྦག་སྦག་བཞི་འདུག་ད། ལས་སླ་པོ་མི་འདུག་ད། གཉིས་རྒྱབ་ལོགས་གཉིས་མདུན་ལ། རེད་ལ་ལབ། ཝ་དེ། ཤབཱཤ། དགེ་ཆུང་ལེ། དགེ་ཆུང་ལེ་ཤབཱཤ། གུཌ་ཤབཱཤ་ཤབཱཤ། དཔེ་ཡག་པོ། གུཌ་ཤབཱཤ། དཔེ་ཡག་པོ། གུཌ་ཤབཱཤ། རྒྱལ་ལོ། རྒྱལ་ལོ། ཏཱ་ལའི་བླ་མ། ཤབཱཤ། पीछे में कौन? भाई, भाई, भाई। भाई। Side, side में, साइड में। जोरदार तालियों, बहुत ही जोर के साथ हम इनका welcome करते हैं। Congratulations, you are the Central Ultra female winner. Under the beautiful and beautiful 745. That will be your bib number 74 and 2 and 5. Yes! Team, congratulations for running up one more. ਤੁਸੀਂ ਕੰਪਲੀਟ ਕਰ ਦਿੱਤਾ। ਵਧੀਆ। The beautiful memento. And the check of rupees 75,000. འདི་ཨང་ཀི་དང་པོ་རེད། རྒྱལ་ལོ། རྒྱལ་ལོ། དེ་ཤོག་ད་དེ། རྒྱུག་ཤར་རྒྱུག་རྒྱུག་ག་ཅིག་ད་ང་དེ་མཁར་གདོང་ལ་ཅེ་ལེན་ཇི་བྱས་ཏེ་མེ་ཌལ་ད་ཆུ་བིར་རྒྱུག་ཆུ་བིར་ད་ཨ་པ་དང་པོ་ཁ་བརྡ་བྱེད། ཁ་བརྡ་བྱེད་ཡོད་ཡ། ཁ་བརྡ་བྱེད་ཡོད་ར། ད་ཨ་པ་གི་མེ་ཌལ་ད་དེ། ཨ་པ་གི་རྒྱུག་རྒྱུག་རེད་ད་དེ་ཡིན་ཆི། དེ་འོ་ནི་དེ་ཧའི་ཆི་མི་ཚང་ཧའི་ཆི། བཀྲ་ཤིས་བདེ་ལེགས་ཟེར། ཨ་པ་ཚེ་དཔག་གི་རྒྱུག་རེད་ཟེར། ཨ་པ་ཚེ་དཔག་གི་རྒྱུག་ཤར་རྒྱུག་རེད་ཟེར། ཨ་པ་མོ་ཞིག་གོ་མོ་ཞིག་གོ་མོ་ཞིག་མོ་ཞིག་དང་མོ་ཞིག་གོ། ཨ་པ་ཆུང་ལེ་སོ། ཨ་པ་མཁར་རྫོང་ལ་རྒྱུག་རྒྱུག་རེད། ཨ་མ། ད་ར་རྟེན་འབྲེལ་ཨ་ཕ་གི་ཀི་ལོ་མི་ཊར་72རྒྱུག་ད་ཨ་ཕ་གི་ར། ཡ་ཚང་མ་ལ་བསྐྱར་དུ་མཇལ་བར་བཀྲ་ཤིས་བདེ་ལེགས། ད་དེ་རིང་སྐད་ཆ་ག་རེ་བཤད་སྙིང་བྲོ་ལབ་ན། ད་དེ་རིང་ཨ་ནི་ང་མེ་ར་ཐོན་གྱི་སྐོར་ལ་ཏོག་ཙམ་སྐད་ཆ་བཤད་ཡིན། ཨ་ནི་མེ་ར་ཐོན་འདི་ངས་མདང་དགོང་ང་མེ་ར་ཐོན་རྒྱུག་རེད་རོ། མེ་ར་ཐོན་ང་ཀི་ལོ་མི་ཊར་72ནང་རྒྱུག་ཡིན་རོ། ཨ་ནི་ང་རང་གིས་ད་ཐེངས་མ་དང་པོ་རེད། ད་ང་72འདི་ནས་ད་ད་ལྟ་བར་རྒྱུག་མྱོང་མེད་ར། ཨ་ནི་དེ་རིང་འདི་ལ་ང་པར་ཊི་སི་པེ་ཊི་བྱས་དེ་ར་ང་རང་གོ་སྐབས་རག་སོང་། འདི་ནང་བཞིན་ང་ཨ་ནི་ང་རང་གིས་གང་ཐུབ་ཐུབ་འཇོན་ཚོད་དཔག་ཚོད་ཞིག་ང་རང་རྒྱུག་ཡིན་རོ། ཨ་ནི་འདི་ནང་ནས་ང་མི་ད་མི་300མ་ཐེབས་ནང་ལ་ང་ཨ་ནི་ཨང་68འདྲ་བོ་ཞིག་སླེབས་སོང་། ཨ་ནི་ང་ཆུ་ཚོད་ཕལ་ཆེར་ཆུ་ཚོད་11དང་ཙག་འགོར་སོང་ར། ངས་དེ་དེ་ལ་བཞག་དགོས་ར། ཨ་ནི་ངའི་མཉམ་དུ་སུ་ཡོད་ལབ་ན། ངའི་ད་བོད་པ་གི་བུ་མོ་མོ་ད་ང་ལས་མང་ང་རྒྱུག་ད་ར། མདང་དགོང་དགོང་དག་ཆུ་ཚོད་7པར་རྒྱུག་རེད། ང་ད་ཆུ་ཚོད་3པར་རྒྱུག་ད་ཞོགས་ཀས་ག་ཅི་ར། ཨ་ནི་མོ་ཆུ་ཚོད་7པར་རྒྱུག་རེད། དགོང་དག་ཆུ་ཚོད་7པ་ནས་ཨ་ནི་ཉིན་གུང་ཆུ་ཚོད་2དང་ཕྱེད་ཀ་བར་ལ་ད་ལ་དྭགས་གླེ་མར་ཀེཊ་ལ་སླེབས་རེད། ཨ་ནི་མོ་ད་ཀི་ལོ་མི་ཊར་མོ་ཀི་ལོ་མི་ཊར་ག་ཚོད་རེད་ལབ་ན། 122རེད། 122རོ། ཨ་ནི་འདི་ནང་ནས་བུ་མོ་ནང་ནས་ཨང་དང་པོ་སླེབས་རོ། ང་ཚོ་བོད་པ་བུ་མོ། མིང་ལ་ཚེ་རིང་གཡང་འཛོམས་རེད། ཨ་ནི་ཚེ་རིང་གཡང་འཛོམས་མོ་རང་ཡོད་འདི་གཉིས་ལོ་ལ་བའི་རྒྱུགས་ནས་ར། མོ་རང་ཨང་ལེན་ཤག་ར། ཨང་གཉིས་པ་ཡིན་གཅིག་ལེན་ཤག་ཨ་ནི་ད་ལྟ་འདི་ལ་ཨ་ནི་ད་ལྟ་འདི་ད་ལ་དྭགས་ཀྱི་ད་མཁར་རྫོང་ལ་ནང་ལོགས་ནས་ཨ་ནི་ཀི་ལོ་མི་ཊར་མང་ཤོས་དེ་122རེད། མཚན་མཚན་གང་རྒྱུགས་ནས་ཨ་ནི་ད་རིང་ཆུ་ཚོད་2པ་ང་དང་མཉམ་དུ་སླེབས་ཡིན་རོ། ཨ་ནི་ཧ་ལས་པ་ཡག་པོ་རྒྱུགས་གནང་སོང་མོ་རང་གིས། ཨ་ནི་ད་ངེད་ཀྱིས་མང་པོ་ཅིག་བལྟས་ཡིན་ར། ལ་དྭགས་ཀྱི་ད་ལྟ་ནིའུ་སི་24ནང་ལོགས་ལ་ལ་དྭགས་ཀྱི་ད་ལྟ་མེ་ར་ཐོན་བུ་ག་ཅིག་ཨང་དང་པོ་དང་བུ་མོ་ཨང་དང་པོ་དེ་འདྲ་ཡོད་ར། 72དང་ད་བུ་གི་122ག་ཅིག་ཨང་དང་པོ་དེ་ཚོ་ལ་ཨ་ནི་དྲི་བ་དྲིས་ལན་བྱས་ཤག་ར། ཨ་ནི་ཡིན་ན་བོད་པ་ག་ཅིག་ང་ཚོ་བུ་མོ་འདི་ལ་ད་རྒད་པོ་ཅིག་དྲི་བ་དྲིས་ལན་འདི་འདྲ་བྱས་མི་འདུག་ར། འོ་དེ་ང་ཧ་གོ་མ་སོང་། ད་དེ་ག་རེ་རི་ཟན་ག་རེ་ཡིན་པ་ཧ་གོ་མ་སོང་ར། ཨ་ནི་འདི་ག་ལ་ང་ཚོ་ད་བོད་པ་སེམས་ཤུགས་སྤར་མཁན་ད་ཧ་ལས་པ་མང་པོ་སླེབས་ཤག་ར། མི་ལ་ལྟད་མོ་ལྟ་མཁན་ཧ་ལས་པ་མང་པོ་འདུག་ཡིན་ན་འདི་ཉིན་མོ་བོད་པ་གི་ད་ཅིག་ནིའུ་སི་དེ་འོ་ད་ང་ཚོ་གི་ད་ཡོད་ར། བོད་ཀྱི་དུས་བབ་ལ་ད་བོད་ཀྱི་ ད་ག་རེ་ཊི་བེཊ་ཊི་ཝི་ལབ་ཡ་འགྲོ། VOA ལབ་ཡ་འགྲོ། ད་མང་པོ་ཡོད་ར། ད་ལ་དྭགས་ལབ་པའི་ཡོད་ར། ཨ་ནི་འདི་གས་སྐུ་ཅིག་སླེབས་མ་སོང་ར། ད་འདི་འདྲའི་དངོས་གནས་འོ་ར་ང་ཚོའི་བོད་པ་གི་བུ་མོ་ཅིག་ཨང་ཀི་དང་པོ་སླེབས་ར། ཀི་ལོ་མི་ཊར་122་འདི་འདྲ་སླེབས་དུས་ཨ་ནི་འདི་ལ་དྲི་བ་དྲིས་ལན་བྱེད་མཁན་ཅི་ཡང་མི་འདུག་ར། འདི་ང་བློ་ཏོག་ཙམ་ཕམ་པོ་འདྲ་བྱུང་། ཨ་ནི་ལ་དྭགས་ཁོ་རང་གི་ཨ་ནི་ནིའུ་སི་24་དང་འདི་ཚོ་ལ་ལྟ་ད་ར། ཁྱེད་རང་ཚོ་ཅེག་བྱེད་ད་ར། ཨ་ནི་འདི་ནང་ལ་ལ་དྭགས་ཀྱི་ཁོ་རང་ཨ་ནི་བུ་ཨང་དང་པོ་དང་འདི་ཚོ་ལ་ཨ་ནི་72་གི་བུ་མོ་ཨང་དང་པོ་འདི་ཚོ་ལ་དྲི་བ་དྲིས་ལན་བྱེད་ཤག་ར། ཡིན་ན་བོད་པ་གི་བུ་མོ་ཨང་ཀི་དང་པོ་སླེབས་ཡོད་འདི་ལ་རྒྱལ་སྒོ་ཅིག་དྲི་བ་དྲིས་ལན་དང་རྒྱལ་སྒོ་ཅིག་མི་འདུག་ར། གལ་སྲིད་ངའི་བསམ་ཚུལ་བཤད་པ་ཡིན་ན་ར། དྲི་བ་དྲིས་ལན་བྱས་ཏེ་གལ་ཆེ་བོ་རེད། ག་ལབ་ན་མ་འོངས་པ་ལ་ཡོང་རྒྱུ་བསྡད་པ་གི་ད་72་ཀི་ལོ་མི་ཊར་དང་ག་རེ་ཡིན་ན་ད་རྒྱུག་ར། མཁར་རྫོང་ལ་ཅེ་ལེན་ཇི་ལ་ཨ་ནི་མོ་གི་ཀི་ལོ་མི་ཊར་122་ཨང་ཀི་དང་པོ་སླེབས་ཏེ་ག་འདྲས་དཀའ་ལས་རྒྱག་ཡིན། ག་འདྲས་མོ་ལ་མྱོང་ཚོར་ག་འདྲས་བྱུང་སོང་། འདི་ཚང་མ་ཧ་གོ་ན་ནེག་སི་ཊི་ལ་པར་ཊི་སི་པེ་ཊི་བྱེད་མཁན་ལ་བས་ཏོག་ཙམ་ཅིག་སེམས་པ་ནང་ལ་ཨ་འདི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། ང་རང་གི་ར། ད་ང་འོ་འདི་འདྲ་དྲན་སོང་ར། ཡིན་ན་ང་ད་འོ་འདི་ངེད་ཀྱི་ད་འདི་འདྲ་ཨ་གེན་སི་འདི་འདྲ་བྱེད་དགོས་མེད་ར། ང་རང་གི་ད་སེམས་པ་ནང་འདི་འདྲ་བསམ་སོང་ར། ཡིན་ན་ད་ང་ཚོ་བོད་པ་ཁ་ཅིག་རྒྱལ་སྒོ་ཅིག་བླུགས་མི་འདུག་ར། འོ་འདི་ཏོག་ཙམ་བློ་ཕམ་བྱུང་། ད་འདི་ཁྱེད་རང་ཚོ་ད་ངེད་ཀྱི་བརྙན་ཐུང་དང་ཨ་ནི་ལ་དྭགས་24་དང་ད་ཡོད་ར། མཁར་རྫོང་ལགས་ཀྱི་ཨིན་སི་ཊ་གྷ་རམ་དང་འདི་ཚོ་ལ་ལྟ་ད་ར། ཨ་ནི་འོ་འདི་ལ་རྒྱལ་སྒོ་ཅིག་མི་འདུག་ར། ཨང་དང་པོ་ལེན་རྒྱུ་འདི་ལ། འོ་འདྲ་འདྲ་ཞིག་འདུག་ར། ད་ང་ད་བོད་པ་གི་ཊི་བེ་ཊན་བི་ལོག་གར་ཅིག་ཡིན་པ་ཆ་ནས་ར། ང་མོ་མཉམ་དུ་རྒྱུག་དུས་མ་ལ་ངེད་ཀྱི་ང་རང་བརྙན་ཐུང་རྒྱག་ཡོད་ར། ང་རང་རི་མེམ་བར་ད་ང་72་ཀི་ལོ་མི་ཊར་ཐེངས་མ་དང་པོ་རྒྱུག་རེད་ར། ཨ་ནི་ང་རང་གི་རི་མེམ་བར་བྱ་ཡ་ཆེད་དུ་ར། ང་མ་འོངས་པ་ལ་ང་རང་གི་ད་བི་ཌི་ཡོ་ཌའི་རི་ལབ་དགོས་ར། ད་ང་རང་གི་དྲན་རྟེན་དེ་ཡ་ཆེད་དུ་ར། ང་བི་ཌི་ཡོ་གང་ཐུབ་ཐུབ་ཅིག་ང་རང་ད་རྒྱུག་གི་རྒྱུག་གི་ལ་བི་ཌི་ཡོ་རྒྱག་ཡིན་ར། ཨ་ནི་མཉམ་དུ་ལམ་ཁ་ཕྱེད་ཀ་ལ་སྙིང་རྗེ་མོ་མཚན་མཚན་གང་རྒྱུག་ནས་ད་སླེབས་བསྡད་དུས་མ་ལ་ང་ལམ་ཁ་ཐུག་དུས། ཨ་ནི་ང་བས་ང་འདི་སྔོན་ལ་ངེད་ཀྱི་ཕུཊ་བོལ་མེཆ་ལ་ར། ཨ་ནི་དེ་ངེད་ཀྱི་མཁར་རྫོང་ལ་ཨ་ནི་ཝིཤ་བྱིན་ཡོད་ར། ཚང་མ་ལོ་ལ་མཐོང་སོང་མཐོང་ཡོད་ཀྱི་རེད། ཚང་མ་འདི་ལ་མི་མང་པོ་ཅིག་ལྟ་ཤག་ར། འདི་དུས་ངས་བོད་རྒྱལ་དར་ཞིག་འཁྱེར་ཡོད། ཨ་ནི་དེ་བོད་རྒྱལ་དར་དེ་ད་དང་པོ་དེ་མོ་རྒྱུག་དུས་མ་ལ་ཨ་ནི་ཕན་ཡོད་ཐོགས་སོང་ར། བོད་རྒྱལ་དར་དེ་འཁྱེར་ཨ་ནི་ངས་སེམས་ཤུགས་སྤར་ཡིན་ར། དངོས་གནས་ང་རང་ཐུབ་ནས་གང་ཐུབ་ཐུབ་བྱིན་ད་ར། ཨ་ནི་རྒྱལ་བ་མ་ད་ཊི་བེཊ་ཊིམ་ད་ཕུཊ་བོལ་ཤོར་རེད་ར། ཨ་ད་ཤོར་ཐུབ་ད་ཡོང་གི་རེད། ཁོང་ཚོའི་ངོས་ནས་དཔེ་ཡག་པོ་རྩེད་རེད། ཁོ་རང་ཚོ་བེ་སི་ཊི་རྩེད་རེད་ར། ད་གེམ་ལ་ཡ་དེ་ལ་ཤོར་ཐུབ་ད་ཡོང་གི་རེད་ཡ། ཉི་མ་རྟག་པར་ཊི་བེཊ་ཊིམ་ཐོབ་དགོས་ལས་ཡོད་མ་རེད། ད་ཁོང་ཚོ་སེ་མི་ཕའི་ནལ་བར་ལ་ཐོབ་རེད། ཨ་ནི་དཔེ་ཡག་པོ་རྩེད་སོང་། ང་རང་ངོས་ནས་ད་བོད་པ་ཊིམ་གྱི་ཧ་ལས་པ་ཡག་པོ་རྩེད་སོང་རེད་བ། མ་འོངས་པ་ད་དུང་ཡར་རྒྱས་བཏང་ཡ་ལས་མང་ཡོད་རེད་བ། ཨ་ནི་ད་ངེད་ཀྱིས་ར་གང་ཐུབ་ཐུབ་ཅིག་བརྙན་ཐུང་རྒྱག་ཡིན་རོ། ང་རང་ངོས་ནས་ད་གང་ཐུབ་ཐུབ་ཅིག་བརྙན་ཐུང་རྒྱག་ཡིན། ཨ་ནི་ཁྱེད་རང་ཚོ་སྤྲོ་བོ་བྱུང་ཡོད་རེ་བ་ཡོད། ཨ་ནི་གལ་སྲིད་ཁྱེད་རང་ཚོ་ཨ་ནི་ད་ངེད་ཀྱི་ལབ་རྒྱུ་འདི་ལ་ཅིག་ཡོད་ན་རོ། ཨ་ནི་ཀོ་མེན་ཊི་སེག་ཤན་ནས་བྲིས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གང་མང་མང་བརྙན་ཐུང་འདི་ཁྱབ་སྤེལ་བྱེད་རོགས་གནང་། ཨ་ནི་ཡོང་རྒྱུ་བསྡད་པའི་གི་ད་ཨ་ནི་རྒྱུག་མཁན་འདི་ཚོ་ལ་ཨ་ནི་ཕན་ཐོགས་སྲིད་ཀྱི་རེད་བསམ་གྱི་འདུག་རོ། ཡ་ཡ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་གསན་གཟིགས་གནང་བ་ཐུགས་རྗེ་གནང་། ཡ་ཡ་ནི་ང་ཚོ་ཚང་མ་ལོ་རྗེས་མའི་བརྙན་ཐུང་ལ་མཇལ་གོ། ཨ་ནི་མཐའ་དོན་དེ་གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་ཡ་དང་ཨ་ནི་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས་ཚང་མ།